ཡ་དུ་རུ་ཨ་ཅག་ལ་དེ་སི་ཨ་ལ་ང་ན་ཚོས་ཡ་འདི་གཅིག་བྱས། ཡ་འདི་དེ་འདྲ་ཅིག་བྱས། དེ་ནས་ང་ན་ཚོས་འདི་རིང་ངེ་ལ་སེམས་ཁྲལ་ཅི་ཡང་མེད་དོ་དེ་ལ། སྐེ་ཐག་ཟེར་དུས་སྐེ་ཐག་དང་སྐེ་ཐག་མ་འདྲ་ཅིག་ཡོད། ད་འདི་ཨ་ཅག་རང་གི་རིང་ཙི་བྱེད་ད་གསུང་གི་ཁོས་བཟོས་ཀྱོག་ཡིན་ལ་དང་དགོང་དག་དཔེ་ལྟ་ལྕགས་པན་ཆ་ཤས་བཟོས་ནས་ལ། ཏིག་ཙི་རིང་ཡ་ང་ན་ཚོ་རིང་གི་གོ་ཟེར་ན་འདུག་བཟོ་གི་རེད། ཡ་རིང་གི་མ་གོ་ཡོད་ན་འདི་ལ་ཏིག་ཙི་ཐུང་བ་ཡོད་རེད། ཁོ་ན་ཚོ་ང་ཚོས་བཟོས་ཀྱོག་དེ། ད་ཙི་ཏྲ་ཡིན་ལ་འདུག་སེ་བྱས་བྱས་ཐའོ་ཅིག་བྲོས་བྱས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལྟར་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ལ། གའུ་ང་ན་ཚོ་སྙིང་རྗེ་པོ་ཆེ། ཨེ་མ་ཊེ་སི་དེ་ཡག་ཤོས་བླུགས་ཡོད་ཀྱོག་ང་ན་ཚོ་ཨེ་མ་ཊེ་སི་གི་ག་རེ་ཟ་གོ་ན་ཚོ་དེ། ཉེབ་ཅེ་བ་དེ་ཡག་ཤོས་ཅིག་བླུགས་ཡོད་ལ། དེ་ནས་ཞི་ཁྲི་བཟོས་ཡོད། དེ་ནས་འདི་ནི་ང་ན་ཚོ་དངུལ་བཟོ་ལྟ་བཟོས་གང་དེ་ལ་གདན་ཁྲོད་དེ་འདྲ་ཅིག་སྙིང་རྗེ་པོ་ཞེ་ན་བཟོས་ཡོད་ལ། འདུག་སེ་བྱས་དེ་འདྲས་ཅིག་དང་ང་ན་ཚོ་ཆབ་ཆ་ཅིག་ཐའོ་ཅིག་ཁུ་ཡ་བྱས་སོ། ཐུགས་རྗེ་གནང་ལ། ཚོང་ལས་ཐོག་རྒྱབ་སྐྱོར་དང་ཡིད་ཆེས་གནང་བར་གུས་མོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མཉམ་པོ་ང་ན་ཚོ་སྒོར་མོ་49་དང་མའོ་ཙེ་9་བྱས་བཙོང་ཡ་ཐད་གཏོང་ནང་ལ་ཡ། ཅང་རེད་ལ། ད་དེ་ནས་མ་ཧན་ཅེ། ཚོང་ཤག་ཡ་ཨ་ཅག་ལ་ང་ན་ཚོས་ཨ་ལོང་བལ་པོ་རང་བྱས་ལེགས་གཏོང་རྒྱུ་རྒྱུ་ཚ་སེ་ཡག་ཤོས་ད་ཕ་ཤོས་སྙེམ་ཤོས་ཅིག་ད་ན་ཚོ་ང་ནི་ད་རེས་ཀྱི་ང་ན་ཚོས་ལོ་གསར་གྱི་བྱེད་སྒོ་བྱས་བྱས་གོང་ཁེ་པོ་ཁེ་པོ་ལ་བཙོང་ཡོད་ལ། ཨ་ནི་སོ་སོ་ཐག་པ་བྱས་བྱས་ཁྱི་ན་ད་ག་ཡིན། ཐག་པ་མེད་པ་ཁུ་ན་ད་ག་ཡིན་ལ། དགོས་མཁོ་ཡོད་ཀྱང་ཁོང་ཚོ་འབྲེལ་བ་གནང་ཞིག་དོན་ཚོའི་གྲས་རེད་ཤག་ལ། གའུ་དེ་གས་རྐང་30་ར་ལས་མེད། གའུ་ཁ་གྲངས་30་ལས་མེད། འགུལ་སྐྱོད་ཀྱི་ཁྲག་ཆ་30་སྤྲོད་བྱས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལྟར་ད་ཚ་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་གནང་། ཁོ་ན་ཚོ་ལ་ངོ་སྤྲོད་ཞུ་ཡ་ཅིག་ལ་ང་ན་ཚོའི་དངུལ་ལ་ཡ་སྲིད་ཇུས་འགུལ་སྐྱོད་ཁྲག་དོན་ཚོའི་གྲས། ཨ་ཅག་ལ་ང་ན་ཚོའི་གའུ་གཉིས་ཅིག་སྤྲོད་བྱས་སོ། དེ་སི་ཨ་ལ་གའུ་གཉིས་ཅིག་ལ་དཔེ་མི་སྲིད་བཟོས་བཞག་དེ་ལ། དེ་ལ་ཐག་པ་ད་ག་རང་གོ་ཡོད་གསུང་གི། དེ་ལ་ཐག་པ་མ་གོ་གསུང་གི། དེ་ཏིག་ཙ་ནས་སྣང་བ་བྱས་ན་ཆེ་ཡག་སོར་འདུག་ང་ན་ཚོ་ལྷོ་ཁ་དང་ཀོང་པོ་སྔོན་ཆད་ལ་ཡིན་ན་ཡིན་གཅིག་མིན་གཅིག་དེ་རིང་ཉོས་ན་ཁོ་ན་ཚོ་ཡང་སླེབས་ཐུབ་ཀྱི་མ་རེད་ད་ལེ། ཐུགས་རྗེ་ཆེ། ལམ་སང་ད་པ་རྒྱག་གི་ཡིན། དུ་སི་ཡི་ཐུགས་འདྲི་ཅིག་བྱས། ཐག་པ་འདྲ་ཅིག་སྐྱེ་ཡོང་རོགས་སུ་གི་ཐག་པ་ཡོད་བྱས། གའུ་ད་དེ་སྙིང་སུ་དང་འགྱོ་རེད་སོ་སི་ན་འདིར་གང་ག་ནག་ཐོབ་ཏུ་བྱས། སྙིང་སུ་དང་འགྱོ་ཅིག་གི་གའུ་ཞིག་ཏུ་དཀྱིལ་ལ་ཡ་ཚག་སེ་བྱས་བྱས་ཆ་ཚང་ལ་གཡུག་བྱས་འགྱོ་བྱས། ཐུགས་རྗེ་ཆེ། འདི་ཡ་ཐའོ་ཡིན་ལ་ཐག་པ་ཅིག་ད་འདི་ཅིག་ཐུགས་རྗེ་གནང་ལེ། ཁོ་ན་ཚོས་ཚོང་ལས་ཐོག་རྒྱབ་སྐྱོར་དང་ཡིད་ཆེས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལོ་གསར་ལྟ་ཡ་ཡིན་པའི་ཞུ་གོ་ཡིན་གཅིག་མིན་གཅིག་ད་ལྟ་ཅང་ན་ད་རེས་ཅ་ལག་ད་ལྟ་སྐྱེལ་ག་འགྲོ་རྩིས་བྱེད་ཀྱི་ཡོད་ད་ལེ། ཐུགས་རྗེ་ཆེ། གའུ་ང་ན་ཚོས་མི་ཤི་ཏུང་རུ་བ་ལ་ད་ཁོ་དངུལ་དང་གཅིག་པ་གཅིག་རྐྱང་བཟོས་ཆོག་ཡག་པོ་ཞིག་འདུག་དེ་ལ། སྙིང་སུ་ཡོད་མ་ཡོད་མ་རེད་ཤག་ལ། དེར་སུ་ཞེད་སྣང་ཐུག་རེད་འདུག་འདུག་སེ་བྱས་བྱས་དཀྲུག་དཀྲུག་ཆེ་ཆུང་བའི་འཚམ་པོ་རེ་ཞིག་འདུག་ཆ་ཚང་ལོ་རྒན་གྱི་གའུ་རེད་ད་ལ། དེ་ནས་མ་ཆ་ཚང་རྒན་གྱི་གའུ་རེད། དེ་ནས་ཡང་ཆ་ཚང་སྤུ་གུའི་གའུ་རེད། ཐུགས་རྗེ་ཆེ་ལ། འོ་ཡ།